ལོ་རྒྱུས་42པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡིས་དམ་པའི་གསོལ་རས་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་སྐྱུར་རྩི་མེད་པའི་བག་ལེབ་ཀྱི་དུས་ཆེན་སླེབས་གྲབས་ཡོད་པ་དང་། དུས་ཆེན་དེ་ལ་ཕི་ཛ་ཡི་དུས་ཆེན་ལུ་གུ་དམར་མཆོད་ཕུལ་ཡ་ཡང་ཟེར་གི་ཡོད། གཙོ་བོ་ཡེ་ཤུ་ཡིས་པེ་ཏྲ་དང་ཡོ་ཧ་ནན་གཉིས་སྔོན་དུ་མངགས་ནས། ང་ཚོ་ལ་ཕི་ཛ་དུས་ཆེན་ཡི་ཁ་ལག་གྲ་སྒྲིག་བྱེད་ཤོག་ཅེས་གསུངས་པ་རེད། ས་ཆ་གང་ཞིག་ལ་བྱེད་དགོས་རེད་ཞེས་པའི་ཁོ་ཚོ་ཡི་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ལན་དུ། ཁྱེད་ཚོ་གྲོང་ཁྱེར་ནང་དུ་སླེབས་ནས་ཆུ་འཁྱེར་བཞིན་ཡོད་པའི་མི་ཞིག་ཐུག་གི་རེད། མི་དེས་ཁང་པ་གང་ཞིག་གི་ནང་དུ་འགྲོ་ན་ཁོང་གི་རྗེས་སུ་འགྲོ། དེ་ནས་ཁྱེད་གཉིས་ཀྱིས་ཁང་བདག་ལ་སྐད་ཆ་དྲིས། རྒན་ལགས་ཀྱིས་སྐད་ཆ་དྲི་གི་འདུག་ང་ཚོས་ཕི་ཛ་དུས་ཆེན་གྱི་ཁ་ལག་དེ་ཁང་མིག་ག་པ་ལ་ཟ་དགོས་འདུག་མི་དེ་ཡིས་ཁྱེད་གཉིས་ལ་སྣོད་ཆས་སོགས་གྲ་སྒྲིག་བྱས་ཡོད་པའི་ཐོག་ཁང་ཆེན་པོ་ཞིག་བསྟན་གྱི་རེད། ཁྱེད་གཉིས་ཀྱིས་གནས་དེ་ལ་གྲ་སྒྲིག་བྱེད་ཤོག་ཅེས་གསུངས་པ་རེད། པེ་ཏྲ་དང་ཡོ་ཧ་ནན་གཉིས་ཕྱིན་པ་དང་། ཡེ་ཤུ་ཡིས་གསུངས་པ་ནང་བཞིན་ས་ཆ་དེ་རྙེད་པ་རེད། དེ་ལ་ཁོང་གཉིས་ཀྱིས་ཕི་ཛ་དུས་ཆེན་ཡི་ཁ་ལག་དེ་གྲ་སྒྲིག་བྱས་པ་རེད། དེ་ལ་བབས་པ་དང་ཡེ་ཤུ་དང་ཁོང་གི་སྐུ་ཚབ་12པ་པོ་དེ་གསོལ་སྟོན་ལ་ཞུགས་པ་རེད། ཡེ་ཤུ་ཡིས་གསུངས་པ། ང་སྡུག་བསྔལ་མ་མྱོང་སྔོན་དུ་ཕི་ཛ་དུས་ཆེན་གྱི་གསོལ་སྟོན་དེ་ཁྱེད་ཚོ་དང་མཉམ་དུ་ཟ་འདོད་ཆེན་པོ་འདུག་ངས་ཁྱེད་ཚོ་ལ་ལབ་དགོས། དཀོན་མཆོག་གི་རྒྱལ་སྲིད་ལ་དེ་ཡི་ནང་དོན་མ་འགྲུབ་བར་དུ་ངས་ཁྱེད་ཚོ་དང་མཉམ་དུ་ཡང་བསྐྱར་ཕི་ཛ་དུས་ཆེན་ཡི་གསོལ་རས་དེ་ཟ་གི་མིན་ཞེས་གསུངས་པ་རེད། ཡང་དཀོན་མཆོག་གིས་དོན་ཐམས་ཅད་གཙོ་བོ་ཡེ་ཤུ་ལག་ཏུ་གནང་ཡོད་པ་དེ་གཙོ་བོ་ཡེ་ཤུ་ཡིས་མཁྱེན་ཡོད་པ་དང་། ཁོང་གིས་རང་ཉིད་དཀོན་མཆོག་ནས་ཡོང་ཡོད་པ་དང་། ཡང་བསྐྱར་དཀོན་མཆོག་དྲུང་དུ་ལོག་འགྲོ་གི་ཡོད་པ་དེ་ཧ་གོ་བ་རེད། ཁ་ལག་ཟ་བཞིན་ཡོད་པའི་སྐབས་སུ་གཙོ་བོ་ཡེ་ཤུ་ཡིས་བག་ལེབ་ཕྱག་ཏུ་བསྣམས་ནས་ཡང་དཀོན་མཆོག་ལ་ཐུགས་རྗེ་ཆེ་ཞུས་པ་དང་། དེ་དུམ་བུ་བཅག་ནས་དེ་དག་ལ་གནང་སྟེ། དེ་ནི་ང་ཡི་གཟུགས་པོ་ཡིན། ཁྱེད་རྣམས་ཀྱི་དོན་དུ་གནང་བ་ཡིན། ང་དྲན་པའི་ཕྱིར་འདི་ལྟར་བྱེད་ཤོག་ཅེས་གསུངས་པ་རེད། ཡང་ཁ་ལག་ཟ་ཚར་བའི་རྗེས་སུ་གཙོ་བོ་ཡེ་ཤུ་ཡིས་ཕོར་པ་དེ་ཕྱག་ཏུ་བསྣམས་ནས། ཕོར་པ་དེ་ནི་ང་ཡི་སྐུ་ཁྲག་ཡིས་བཀོད་པའི་ཞལ་ཆད་གསར་པ་དེ་ཡིན་ཏེ། ཁྱེད་ཚོའི་དོན་དུ་བླུགས་པ་ཡིན་ཞེས་གསུངས་སོ། ཡིན་ན་ཡང་ང་དགྲ་བོ་ལག་ཏུ་རྩིས་སྤྲད་མཁན་མི་དེ་ཡི་ལག་པ་དེ་ང་དང་མཉམ་དུ་གྲུ་ཟུར་དེ་ཡི་སྒང་ལ་ཡོད། དཀོན་མཆོག་གི་ཐུགས་དགོངས་བཞིན་དུ་མི་ཡི་བུ་ནི་འཆི་དགོས་ཡོད་ཀྱང་། དགྲ་བོ་ལག་ཏུ་རྩིས་སྤྲད་མཁན་དེ་ལ་ཉེས་ཆད་ཕོག་ངེས་ཡིན་པ་ཞེས་གསུངས་སོ། ཡོ་ཧ་ནན་གྱིས་མི་དེ་སུ་རེད་ཞེས་པའི་ཡེ་ཤུ་ལ་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ལན་དུ། ངས་བག་ལེབ་དུམ་བུ་དེ་ཁུ་བ་ནང་དུ་སྦངས་ནས་སུ་ལ་སྤྲད་པ་ཡིན་ན་མི་དེ་རེད་ཞེས་གསུངས་པ་དང་། དེ་ནས་ཁོང་གིས་བག་ལེབ་དུམ་བུ་དེ་ཁུ་བ་ནང་དུ་སྦངས་ནས་ཡུ་དཱ་ཨི་སི་ཀ་རི་ལ་སྤྲད་པ་རེད། གཙོ་བོ་ཡེ་ཤུ་ཡིས་ཡུ་དཱ་ལ། ཁྱེད་ཀྱིས་ལས་ཀ་གང་བྱེད་དགོས་པ་དེ་མགྱོགས་ཙམ་བྱེད་ཞེས་གསུངས་པ་རེད། དེ་ལ་ཡོད་པའི་སློབ་མ་གཞན་རྣམས་ཀྱིས་དེ་ཡི་སྐོར་གང་ཡིན་པ་ཧ་གོ་མེད་པ་རེད། དེ་ནས་ཡུ་དཱ་གྱིས་བག་ལེབ་དེ་ལག་ཏུ་བླངས་ནས་ཕྱི་ལ་ཕྱིན་པ་རེད། སྐབས་དེ་དུས་མཚན་མོ་ལ་སླེབས་ཡོད། གཙོ་བོ་ཡེ་ཤུ་ཡིས་མུ་མཐུད་ནས་གསུངས་པ། ང་ཡི་ཕྲུ་གུ་རྣམས། ང་ད་དུང་ཁྱེད་ཚོ་དང་མཉམ་དུ་དུས་ཚོད་ཐུང་ཐུང་ཞིག་ཡོད། ཁྱེད་ཚོ་ཡིས་ང་འཚོལ་ཀྱང་རྙེད་ཀྱི་མ་རེད། ང་གང་དུ་འགྲོ་བ་ཡིན་ན་གནས་དེ་ལ་ཁྱེད་ཚོ་འགྲོ་ཐུབ་ཀྱི་མ་རེད་ཞེས་གསུངས་སོ། པེ་ཏྲ་གིས། གཙོ་བོ་ལགས། ངས་ད་ལྟ་ཁྱེད་ཀྱི་རྗེས་སུ་ག་རེ་བྱས་ནས་འགྲོ་ཐུབ་ཀྱི་མ་རེད། ངས་ཁྱེད་ཀྱི་དོན་དུ་རང་སྲོག་བློས་གཏོང་ཐུབ་ཀྱི་ཡོད་ཞེས་ཞུས་སོ། ཡེ་ཤུ་ཡིས་ལན་དུ། ཁྱེད་ཀྱིས་ང་ཡི་དོན་དུ་དངོས་གནས་རང་སྲོག་བློས་བཏང་གི་ཡིན་པས། ངས་ཁྱེད་ལ་བདེན་པ་ལབ་ཀྱི་ཡོད། ཁྱེད་ཀྱིས་བྱ་དེ་ཡི་སྐད་ཐེངས་གཉིས་མ་བརྗོད་སྔོན་དུ་ང་ངོ་ཤེས་ཀྱི་མེད་ཟེར་བ་ངོ་ལོག་ཐེངས་གསུམ་བྱེད་ཀྱི་རེད། འོན་ཀྱང་ཁྱེད་ཀྱི་དད་པ་མི་ཉམས་པའི་ཆེད་དུ་ངས་ཁྱེད་ལ་སྨོན་ལམ་བཏབ་ཡོད། ཁྱེད་ཡང་བསྐྱར་ང་ལ་དད་པ་བྱེད་དུས། རང་གི་སྤུན་ཀྱག་རྣམས་ལ་ཡང་སེམས་ཤུགས་སྤྲད་དགོས། ངས་ཁྱེད་ཚོ་ལ་བྱམས་པ་བྱས་པ་བཞིན་ཁྱེད་ཚོ་ཡིས་ཀྱང་ཕན་ཚུན་གཅིག་གིས་གཅིག་ལ་བྱམས་པ་བྱེད་དགོས་པ་དེ་ནི་ང་ཡི་བཀའ་ཡིན། མི་ཞིག་གིས་སོ་སོའི་གྲོགས་པོ་ཡི་དོན་དུ་རང་སྲོག་བཏང་པ་དེ་ནི་བྱམས་པ་ཆེ་ཤོས་ཡིན། ངས་ཁྱེད་ཚོ་ལ་ལབ་དགོས། དམ་པའི་གསུང་རབ་ནང་དུ་ང་ཡི་སྐོར་གང་བྲིས་ཡོད་པ་དེ་དངོས་སུ་ཡོང་དགོས་ཀྱི་ཡོད། ཁོང་ནི་སྡིག་ཅན་ནང་བཞིན་ཉེས་ཆད་ཕོག་གི་རེད་ཟེར་བ་དེ་བྲིས་ཡོད། དེ་ནི་ད་ལྟ་རང་ཡོང་གི་རེད་ཞེས་གསུངས་སོ།